དེ་འདྲ་ཡོད་ལ། ཨ་ནི་ད་རིང་ངའི་གཏམ་བཤད་ཨ་ནི་ཚེ་རིང་གཞོན་ནུ་པདྨ་ཀླུ་སྒྲུབ་ཨ་ནི་དཔལ་ལྡན་གྲྭ་པ་མངོན་ཤེས་སྐོར་ལ་བཤད་ཡིན་ལ། དང་ཐོག་ཚེ་རིང་གཞོན་ནུ་དེ་ཡང་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐབས་སུ་བྱུང་ཡོད་རེད། ད་ཨ་ནི་གནས་པ་སྐད་གྲགས་ཆེན་པོ་ཡོད་ཡ། ད་ཚེ་རིང་གཞོན་ནུ་ཚེ་རིང་གཞོན་ནུ་ལ་མིང་གཞན་པ་ཡང་གཞོན་ནུའི་སྲོལ་ལབ་ནི་ཞིག་ཐོགས་ཡོད་རེད་ཡ། ད་གཞོན་ནུའི་སྲོལ་དེ་ག་འདྲ་སེ་ཐོགས་ཡོད་ལབ་ན། ད་སྒྲུང་འགྲོ་ར་ཚང་མ་སྔ་མ་སྔ་མ་རྒྱལ་པོ་ཅིག་ཡོད། ད་ལུང་པ་ཅིག་ལ་རྒྱལ་པོ། རྒྱལ་པོ་མིང་ལ་ཡ་གཟུགས་ཅན་སྙིང་པོ་ལབ་པ། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ཨ་ནི་ད་ཉི་མ་གཅིག་པོ་ད་གྲོང་གསེབ་ཅིག་དཀྱིལ་མ་འགྲོ་བསྡད་དུས་ད་རྒྱལ་པོ་དེ་ལ་ཡ་ཆགས་པ་ཡོད་ཞེ་སྣང་ཚ་སྐྱེས་ད་ཡ། ཨ་ནི་དེ་དུས་ད་ཡུལ་གྱི་དཀྱིལ་མ་འགྲོ་བསྡད་དུས་ཡ་ཨ་ནི་བུ་མོ་ཞིག་མཐོང་། བུ་མོ་ཨ་ནི་ཚོང་དཔོན་དེ་གི་སྐྱེ་དམན་ཆགས་པ་ཡ། ཚོང་དཔོན་ཅིག་གི་སྐྱེ་དམན། ཨ་ནི་སྐྱེ་དམན་བུ་མོ་དེ་མིང་ལ་ཡ་ཨ་མར་སྐྱོང་འགྲོ་ཞིག་ལབ་ཡོད་ར་བ་དེ། ཨ་ནི་བུ་མོ་དེ་ཡ་དེ་དུས་ཆགས་པ་འདུག་སྐྱེས། ཨ་ནི་རྒྱལ་པོ་དང་ཚོང་དཔོན་གྱི་སྐྱེ་དམན་གཉིས་ཀ་ནི་འབྲེལ་བ་ཆགས་ཡ། འབྲེལ་བ་ཆགས་དུས་ད་རྒྱལ་པོ་དེ་གིས་ད་ཨ་མ་དེ་ལ་དེ་གལ་སྲིད་ཡ་བུ་དེ་བུ་ཞིག་སྐྱེས་ན་བུ་དེ་སྐྱེས་ན་ང་ལ་བཏང་ཤོག་ཨ་ནི་བུ་མོ་སྐྱེས་ན་ཨ་མ་ང་རང་ཉར་བསྡད་འགྲོ་ལབ་ད། ཨ་ནི་བྱས་ནས་ད། ཟླ་བ་དགུ་ཞིག་ལ་ད་ཕྲུ་གུ་སྐྱེས་དུས་ཡ་ཕྲུ་གུ་དེ་བུ་ཞིག་སྐྱེས་ད། ཨ་ནི་བུ་དེ་སྐྱེས། ད་བུ་དེ་སྐྱེས་དུས་ད་རྒྱལ་པོ་ལ་བཏང་དགོས་ར། རྒྱལ་པོ་ལ་བཏང་དུས་ཡ་སྔོན་ལ་རྒྱལ་པོ་གིས་ག་ལབ་ཡོད་ལབ་ན། ཨ་ནི་གལ་སྲིད་བུ་དེ་སྐྱེས་ན་ཡ་བུ་ཅིག་སྐྱེས་ན་རས་ཅིག་ནང་ལ་ཨ་ནི་རས་ནང་ལ་དཀྲིས། ཨ་ནི་ཚིག་གོ་ཞིག་སྤྲད་ད། ཨ་ནི་ཚིག་གོ་དེ་སྐེ་ལ་བཏགས་ནས་བསྐུར་ཤོག་ལབ་ད། ཨ་ནི་ཏག་ཏག་བུ་ཞིག་སྐྱེས། ཨ་ནི་བཏང་རོགས་ནི་རས་ནང་དཀྲིས། ཚིག་གོ་དེ་ཨོ་ལེ་བཏགས་ནས་ཨ་ནི་བཏང་ད་བཏང་། ཨ་ནི་དེ་རྗེས་ལ་ད་རྒྱལ་པོ་འགྲམ་ལ་སླེབས་དུས་ཨ་འདི་ལ་ད་རྒྱལ་པོ་འགྲམ་ལ་སླེབས་དུས་ད་རྒྱལ་པོ་མཉམ་དུ་ཡ་གཞོན་ནུ་འཇིགས་མེད་ལབ་ཡ་ཞིག་མཉམ་དུ་ཡོད་རེད་ཡ། ད་གཞོན་ནུ་འཇིགས་མེད་ལ་ག་ལབ་ན་ད་ཕ་རྒྱལ་ད་སྒོ་འགྲམ་ལ་ག་རེ་སླེབས་སོང་དུས་ཁྱི་ཞིག་ལ་རེད་ཡ། ད་བྷ་སི་ཀེ་ཊི་ཅིག་ནང་བླུགས་ཡོད་ད། ད་བླུགས་ས་ཅིག་ནང་བླུགས་ཡོད། ད་གཞོན་ནུ་འཇིགས་མེད་ག་རེ་ལབ་ན་ད་དེ་བླུགས་སྐྱོར་དེ་ནང་ལ་ག་རེ་ཡོད་ན་ཚང་མ་ང་ལ་སྤྲད་ཡ་འགྲོ་ལབ་རེད། ཨ་ནི་ཡ་ཡ་སྤྲད་དུས་ཡ་ཡ་ལབ་རེད། ཨ་ནི་རྗེས་ལ་ད་དེ་སྤུ་གུ་ཅིག་ཡོད་རེད། སྤུ་གུ་ཅིག་ཡོད་དུས་ད་སྤུ་གུ་དེ་ད་རྒྱལ་པོ་ཧ་གོ་རེད། ད་སྔོན་ལ་ད་ཁོ་འབྲེལ་བ་བཞག་ནས་སྤུ་གུ་བྱུང་བ་དེ་ཧ་གོ། ཨ་ནི་སྤུ་གུ་དེ་གཞོན་ནུ་འཇིགས་མེད་ལ་སྤྲད། གཞོན་ནུ་འཇིགས་མེད་ལ་སྤྲད། ཨ་ནི་གཞོན་ནུ་འཇིགས་མེད་ཀྱིས་གསོས་ར། ཨ་ནི་གཞོན་ནུ་གསོས་དུས་ཨ་ནི་གཞོན་ནུ་གསོས་ལ་མིང་དེ་ཐོགས་རེད་ཡ། ད་མིང་དེ་འདྲ་ཐོགས། ཨ་ནི་ད་གཞོན་ནུ་འཇིགས་མེད་དེ་ཡ་ད་ཆེན་པོ་ཆགས་དུས་ཡ་ཁོ་ཡི་མི་མང་པོ་ཞིག་ཡ་ད་གོས་དཀར་པོ་གོན་ནས་བསྡད་ཡོད་ནས་མཐོང་ད། ད་མཐོང་དུས་ཡ་ད་པ་ལགས་ལ་ནི་གཞོན་ནུ་འཇིགས་མེད་ལ་སྐད་ཆ་དྲིས་ད། གོས་དཀར་པོ་གོན་མཁན་དེ་ཚོ་ག་རེ་ལབ་ནས་སྐད་ཆ་དྲིས་དུས་ཡ་ན་ཁོ་ཚོས་ཡ་ད་སྨན་པ་ཆགས་དགོས་རེད་ལབ། སྨན་པ་ད་ནད་སེལ་བ་བྱེད་སྨན་པ་དེ་ཚོ་ཆགས་དགོས་རེད་ལབ། ཨ་ནི་འདི་ལབ་པ་ད་ད་གཞོན་ནུ་འཇིགས་མེད་ཡ་ད་སྨན་པ་བྱེད་དགོས་འགྲོ་བསམ་ཨ་ནི་ཕྱིར་ཡ། ཨ་ནི་དེ་རྗེས་ལ་ད་ཁོ་རྒྱུན་ཆད་ཀྱི་བུ་ད་སྨན་བཅོས་བྱེད་ཡ་དང་པོ་དགོས་ཡ་བྱེད་ཡ་ཐོད་པ་དབྱེ་བ་བྱེད་ཡ་གི་ཡང་བཅད་འགྲོ་ཡོད་ར། འོ་དེ་གྱངས་ཁ་ག་འགྲོ་ལབ་ན་ཨ་ནི་དེ་གྲོང་ཁྱེར་ཡ་རྡོ་འཇོག་ལབ་ཡ་དེ་ལ་ཡ་སྨན་པ་རྒྱུན་ཆད་ཀྱི་བུ་ལབ་ཡ་ཞིག་ཡོད། ཨ་ནི་རྒྱུན་ཆད་ཀྱི་བུ་རྩར་འགྲོ། ཨ་ནི་རྒྱུན་ཆད་ཀྱི་བུ་རྩ་ནས་སྦྱངས། ཨ་ནི་སྦྱངས། ཨ་ནི་དེ་བྱེད་དུས་ད་ཁོ་ཡ་ད་སྨན་མང་པོ་མང་པོ་སྤེལ་ཡོད་ད། དེ་ཚེ་རིང་གཞོན་ནུ་འདི་ད་གྲོངས་ཡ་དེ་ལ་ཡང་མང་པོ་ཡོད། ག་རེ་རེད་ན་ད་དང་པོ་དེ་ད་ཉི་མ་གཅིག་ཡ་ད་རྒྱུན་ཆད་ཀྱི་བུ་དང་ཨ་ནི་ཚེ་རིང་གཞོན་ནུ་གཉིས་ཀ་ད་ནད་པ་གཅིག་ལ་འགྲོ། ཨ་ནི་ནད་པ་དེ་བརྟག་དཔྱད་བྱས་ནས་བྱེད་དུས་ཡ་ད་རྒྱུན་ཆད་ཀྱི་བུ་གིས་སྨན་ཅིག་སྤྲད་ད། སྨན་དེ་ཡ་ད་ཚེ་རིང་གཞོན་ནུ་གིས་ནད་པ་དེ་ལ་སྨན་ནོར་སྐྱོར་སྤྲད་པ་མཐོང་། ཨ་ནོར་སྐྱོར་སྤྲད་དུས་ད་ཁ་ཐུག་ལབ་ཐུབ་མ་ར། ད་ནོར་སྐྱོར་སྤྲད་ཟེར་བ་ལ་སྨན་ནད་པ་དེ་ཤི་ར་ད། ཨ་ནད་པ་དེ་ད་ནད་པ་དེ་རྩར་འགྲོ། ཨ་ནི་ཚེ་རིང་གཞོན་ནུས་ག་ལབ་ན། དེ་སྨན་སྔོན་ལ་སྤྲད་རྒྱུ་དེ་མ་ཟ་ཤག་ད་འདི་འདི་ཟ་འདི་ཡག་ཡོད་རེད་ལབ་ནས་སྤྲད་ར། ཨ་ནི་སྨན་གཉིས་ཆགས་ས་ད་ནད་པ་འདི་ལ། ཨ་ནི་ད་ནད་པ་འདི་ཡ་ད་ཡང་བསྐྱར་འདི་རྒྱུན་ཆད་ཀྱི་བུ་རྩར་འགྲོ། རྒྱུན་ཆད་ཀྱི་བུ་ལ་སྐད་ཆ་དྲིས་ད། སྨན་གཉིས་སྤྲད་སོང་ག་འདྲས་རེད་ལབ་ད། ཨ་ནི་ད་རྒྱུན་ཆད་ཀྱི་བུ་ཧ་གོ་མ་ར་ད་སྨན་གཉིས་སྤྲད་སོང་ལབ་ནས། ཨ་ནི་འདི་སུ་གིས་སྤྲད་སོང་ད་ཚེ་རིང་གཞོན་ནུས་སྤྲད་སོང་ལབ་ད། ཨ་ནི་རྒྱུན་ཆད་ཀྱི་བུ་ཧ་གོ་ད། ཚེ་རིང་གཞོན་ནུས་ད་སྨན་ནོར་སྐྱོར་སྤྲད་དུས་ད་ཁ་ཐུག་མ་ལབ་ཅིག་ད་སྐྱོག་ནས་འགྲོ་ལབ་ར། ཨ་ནི་འདི་དགའ་བོ་སྐྱེས་ཡ་ད་སྤྲོ་སྣང་བྱུང་། ཨ་ནི་དེ་རྗེས་ལ་ད་སློབ་མ་མང་པོ་ཡོད་རེད་རྒྱུན་ཆད་ཀྱི་བུ་ལ། ད་སློབ་མ་ཚང་མ་ལ་ད་ཁྱོད་རྒྱལ་པོ་ཁྱོད་ཡ་ནི་ད་ག་རེ་ཚེ་རིང་གཞོན་ནུ་ལ་ཏིས་དགའ་སྣང་ཚོར་འགྲོ་ཞིག་འདུག་འདི་ག་ཅིག་རེད་ལབ་ཨ་ནི་སྐད་ཆ་དེ་དྲིས་རེད་དེ། ཨ་ནི་ད་ཁོ་ད་སློབ་སྦྱོང་ཧང་སང་ཡག་པོ་ཡོད་རེད་ཟེར། ད་དྲི་བ་ག་རེ་འགྲོ་ཁོ་ནི་ཚང་མ་ཤེས་ཀྱི་རེད་འགྲོ་ལབ་ད། ཨ་ནི་དེ་རྗེས་ད་ཨེ་འདྲ་ཡིན་དུས་ཡ་ད་ཚང་མ་མཉམ་དུ་བརྟག་དཔྱད་འགྲོ་ཞིག་བཞག་དགོས་འདུག་ལབ། ད་ཁོ་ཚོ་ག་ལབ་ན་ད་ནགས་ཚལ་ནང་རྒྱུག་ཡ། ནགས་ཚལ་ནང་རྒྱུག་ན་ནི་སྨན་མེད་པ་ཞིག་ཁྱེར་ཤོག་ལབ། ད་སྨན་བཅས་མེད་པ་ཞིག་ཁྱེར་ཤོག་ལབ། ཨ་ནི་སྤུ་གུ་གཞན་པ་དེ་ཚོ་ཡ་ད་སློབ་མ་གཞན་པ་དེ་ཚོས་ད་སྨན་མེད་པ་འདྲ་མི་འདྲ་ཁྱེར་སླེབས། ད་ཁོས་ཡ་སྨན་མེད་པ་ད་བཅས་མི་འདུག་ལབ། ཚང་མ་སྨན་ཡིན་པ་ད་སྨན་ཡིན་པ་ཤ་སྟག་རེད་ཤག་ལབ་རེད་ཡ། ཨ་ནི་དེ་རྗེས་ལ་ད་དེ་ལམ་ཁ་འགྲོ་བསྡད་དུས་ཡ་ཁོ་ཚོ་ལ་རྐང་རྗེས་ཤིག་མཐོང་། ད་རྐང་རྗེས་མཐོང་དུས་སློབ་མ་གཞན་པ་ཚང་མ་གིས་ད་གླང་པོ་ཆེ་གི་རྐང་རྗེས་རེད་ལབ། ཚེ་རིང་གཞོན་ནུ་གིས་ག་རེ་ལབ་ན་ད་གླང་པོ་ཆེ་གི་རྐང་རྗེས་མ་རེད། བ་ལང་ག་ཅིག་རྐང་རྗེས་བ་ལང་མོ་ག་ཅིག་རྐང་རྗེས་རེད་ལབ་ད། ཨ་ནི་ག་འདྲ་ཞིག་ལབ་ན་གླང་ཆེན་ག་ཅིག་རྐང་རྗེས་དེ་ཏིས་དུང་དུང་རུ་ཤོད་ར། གོག་གོག་རུ་ཤོད་གླང་ཆེན། གླང་ཆེན་མོ། བ་ལང་མོ། ཨ་ནི་བ་ལང་མོ་ག་ཅིག་རྐང་རྗེས་དེ་ག་འདྲ་ཞིག་ལབ་ན་ཨ་ནི་ཏིས་བ་ལང་ག་ཅིག་རྐང་པ་སོག་པོ་ཏིས་ཨེ་འདྲ་རུ་ཤོད། འོ་དེ་མཐོང་ཡ། འོ་དེ་རེད་ལབ། ཨ་འདི་སྒང་ལ་ད་བ་ལང་རྒྱ་བ་ལང་འདི་ཡ་ཏིས་ད་དེ་རེད་འདུག་ལབ། བ་ལང་འདི་ལ་སྤུ་སྐྱེས་འདུག་ལབ། སྤུ་དེ་འཕུར་རེད་ཤག་ལབ། ཁ་ཅིག་ལ་ན་བ་ལང་ལ་སོ་ལ་ཤི་ཡོད་ར། སོ་ལ་ཤི་ནི་རྐང་པ་ཁ་ཅིག་ཡ་ཏིས་བྱས་དེ་ཏིས་མ་ལ་གཏིང་རིང་ང་དེ་ཡོད་ཡ། འདི་སྒང་ལ་ནི་རྐང་པ་གཡས་པ་ཁ་ཅིག་གཏིང་པ་དེ་ཏིས་གཏིང་གི་རིང་ང་བྱས། ཨ་ནི་སྤུ་སྐྱེས་དེ་འཕུར་རེད་ཤག་ལབ། ཨ་ནི་བ་ལང་དེ་ཡ་ཞ་ར་རེད་འདུག་ལབ། མིག་གཡས་པ་དེ་ག་འདྲ་ཟེར་ན་རྩྭ་ཟ་གི་ཡོད། གཡས་པ་ཟ་གི་རྩྭ་གཡས་པ་ཡོད་ཡོད་ཚང་མ་ཟ་ཡོད་མ་རེད། ཚང་མ་གཡོན་ལ་ཡོད་ཡོད་ཟ། ཨ་ནི་ཞ་ར་རེད་འདུག་ལབ། ཨ་ནི་འདི་སྒང་ལ་ཨེ་འདྲ་འགྲོ་རེད་ལ། ཨ་ནི་ཨེ་འདྲ་བྱས། ཨ་ནི་འདི་སྒང་ལ་ད་ཡང་གཅིག་ག་རེ་ལབ་ན་ཨ་ནི་ཉི་མ་གཅིག་ད་ཡང་དོན་ཆེན་གྱི་བུ་དེ་འཚོ་བྱེད་གཞོན་ནུ་གིས་ད་སྨན་པ་རྩར་འགྲོ་ཨེ་འདྲ་བརྟག་དཔྱད་འགྲོ་བྱེད་དུས་ཡ་སྨན་པ་གཅིག་གི་ཀླད་པ་ནང་ལ་སྲིན་འབུ་ཆུང་ཆུང་ཞིག་ཡོད། ད་སྲིན་འབུ་ཡ། ད་སྲིན་འབུ་དེ་ད་གཤག་བཅོས་བྱས་ནས་བཏོན་དགོས་ར། ཨ་ནི་བཏོན་དུས་ཡ་ད་ལག་གཅིག་ཡོད་ར། ད་བཏོན་གྱི་ལྕགས་འདྲ་ཞིག་ར། ད་དང་པོ་དེ་སྲིན་འབུ་དེ་རྦད་ཀླད་པ་ཨེ་འདྲ་བར་སྦྱར་དེ་ཡོད་ར། ད་ག་འདྲས་བཏོན་དགོས་འགྲོ་ཨེ་འདྲ་ལབ་དུས་ཨ་ནི་འཚོ་བྱེད་གཞོན་ནུ་ཡིས་ད་གལ་སྲིད་ལྕགས་དེ་ཚ་བོ་བཟོས་ར། ཨ་ནི་ད་ཚ་བོ་བཟོས་ལྕགས་དེ་འབུ་ལ་ཨེ་འདྲ་བྱས་ན་ཨ་ནི་འབུ་དེ་རྐང་པ་དེ་ལ་འཁུམ་འགྲོ་གི་ར། ཨ་ནི་འཁུམ་ཨ་ནི་འབུ་དེ་བཏོན་ཐུབ་རེད་ཡ། ཨེ་འདྲ་བྱས་ད་འོ་ཨེ་འདྲ་འགྲོ་བྱས་ནས་ད་འཚོ་བྱེད་གཞོན་ནུ་གི་དེ་མཁས་པ་རེད་ལ། ད་སྨན་ཁང་ལ་ཨེ་འདྲ་བྱས་ནས་ད་ཁོ་བ་སྐོར་དེ་གང་རང་ཡིན། ཨ་འདི་སྒང་ལ་ད་དཔལ་མགོན་ཀླུ་སྒྲུབ་ཁ་ཅིག་འདི་ག་རེ་ལབ་ན་ད་ཁོ་ཡ་ད་དུས་རབས་དང་པོ་གི་མཇུག་ཨ་ནི་དུས་རབས་གཉིས་པ་གི་དེ་འགོ་ལ་བྱུང་ཡོད་རེད་ཤག་ད་ཁོ་རང་ཨ་ནི་བྲམ་ཟེ་གི་རིགས་སུ་འཁྲུངས་པ་ཅིག་རེད། ཨ་ནི་ད་ཁོ་སྐྱེས་དུས་ཡ་ད་མཚན་རྒྱལ་ལབ་ཡོད། མཚན་རྒྱལ་ལ་ད་ཨེ་སི་ཊྲོ་ལོ་ཇར་ལབ་ཡོད། ཨེ་སི་ཊྲོ་ལོ་ཇར་གི་ག་རེ་ལབ་ན་ཁོ་ཉི་མ་སྐྱེས་ནས་ཨ་ནི་ཉི་མ་བདུན་རྗེས་ལ་ཁོ་ཤི་རེད་ལབ། ད་དཔལ་མགོན་ཀླུ་སྒྲུབ་ཤི་ལབ་དུས་ད་པཱ་ལགས་མ་སེང་ལྡེང་སྐད་ཡིག་ར་དེ་ཐབས་ཤེས་ག་རེ་ཡོད་ལབ་ན་ད་ཐབས་ཤེས་ཡ་གལ་སྲིད་བྲམ་ཟེ་རྒྱ་ལ་ཨ་ནི་ང་ཚོ་མཆོད་པ་འགྲོ་བྱེད་ཨ་འདྲ་བྱེད་ན་ཨ་ནི་སྐུ་ཚེ་རིང་པོ་བསྡད་ཀྱི་འགྲོ་ལབ། ད་ལོ་བདུན་བར་དུ་བསྡད་ཐུབ་ས་རེད་ལབ། ཨ་ནི་ཨེ་འདྲ་འགྲོ་བྱེད་ད་ཁོ་ལོ་བདུན་བར་དུ་བསྡད་དུས་ཡ་ད་ཕ་མ་གཉིས་ཀ་གིས་ད་ཤི་གི་རེད་འགྲོ་བསམ་ནས་ད་ཁོ་ནཱ་ལེནྡྲ་ལ་བཏང་རེད་ཡ། དཔལ་མགོན་ཀླུ་སྒྲུབ་ནཱ་ལེནྡྲ་ལ་བཏང་། ཨ་ནི་ནཱ་ལེནྡྲ་ལ་སུ་དེ། སློབ་ཆེན་སློབ་དཔོན་ཡོད་དེ་བྲམ་ཟེ་ས་ར་ཧ་ལ་ཐུག་འདུག་ཡོད། ཁོ་ལ་ས་ར་ཧ་ཐུག་ཨ་ནི་སློབ་དཔོན་དེ་ཁོ་ལ་ཨ་ནི་ཚེ་རིང་པོ་བཞུགས་ཚུལ་གྱི་སྐོར་ལ་ཨ་ནི་ཨེ་འདྲ་གསུང་ཡ་དང་ཨེ་འདྲ་བྱས། ཨ་ནི་དཔལ་མགོན་ཀླུ་སྒྲུབ་ཁོ་རང་ཡང་ཁོ་ཡི་ག་རེ་གསུངས་པ་ནང་བཞིན་དེའི་ནང་བཞིན་འགྲོ་རུ་བྱས། ཨ་ནི་ཁོ་རང་དེར་བཞུགས་ཁར་ད་དགོན་པ་ནང་ལ་ཨ་ནི་གྲྭ་རུ་ཕྱིན་བཞུགས་ཤག་ཨ་ནི་དེ་རྗེས་ལ་ད་ཁོང་རབ་ཏུ་བྱུང་། ཨ་ནི་ད་མིང་གསར་བ་དེ་ཨ་ནི་དགེ་སློང་དཔལ་ལྡན་ཞེས་ནས་ཨ་ནི་མཚན་ཐོབ་ཡོད། ཁོང་ཟེར་ན། ཨ་ནི་ད་ཁོང་གིས་ཡར་ད་སྨན་གནང་བའི་བྱས་རྗེས་གཙོ་བོ་འགྲོ་ལ་ནི་ད་སྨན་ག་ཅིག་བསྟན་བཅོས་མང་པོ་ཞིག་རྩོམ་ཡོད། མིང་མང་པོ་ཞིག་རྩོམ་ཡོད། ཨ་ནི་དེབ་དེ་ཚོ་མིང་ད་འདིར་ཡོད། ད་གལ་སྲིད་ད་གློག་བརྙན་འཕྲོད་ན་དེབ་མིང་འདིར། ཨ་ནི་དེ་རྗེས་ལ་ད་གྲགས་པ་མངོན་ཤེས་ལ་ཡོད། ད་གཏེར་སྟོན་གྲགས་པ་མངོན་ཤེས། གཏེར་སྟོན་གྲགས་པ་མངོན་ཤེས་ལ་མིང་གཏེར་སྟོན་ལ་ནི་ཡོད། གྲགས་པ་མངོན་ཤེས་ཡིན་ད་རྒྱུད་བཞི་གཏེར་ནས་བཏོན་ར། གཏེར་འདོན་དུས་ཨ་ནི་གཏེར་སྟོན་ལ་ཐོགས་ཡ། ཨ་ནི་ཁོ་སྔོན་མ་ད་ཁྲི་སྲོང་ལྡེ་བཙན་སྐབས་སུ་ད་དེ་གཡུ་ཐོག་ཡོན་ཏན་མགོན་པོ་བྱུང་ར། གཡུ་ཐོག་ཡོན་ཏན་མགོན་པོ་ག་ཅིག་ད་རྒྱུད་བཞི་དེ་གཏེར་ལ་སྦས་ནས་ཡོད་རེད་ཟེར་ལོ་རྒྱུས་ཞུ་ཡ། ད་འདི་སྒང་ལ་ཡ། ད་གཏེར་ནས་བཏོན་མཁན་གཙོ་བོ་དེ་ཡར་ཁོ་ཆགས་པ་རེད། ད་གཏེར་སྟོན་གྲགས་པ་མངོན་ཤེས། ཁོ་ཡིས་གཏེར་ནས་བཏོན། ཨ་ནི་གཏེར་ནས་བཏོན་ནས་ཡར་ད་ཁོ་ཡིས་ད་གསེར་གྱི་ཕྱག་བྲིས་མ་འགྲུབ་བྲིས། ཨ་ནི་ད་དེ་ཡི་གེ་ངོ་མ་ཤོད་ར། ཨ་མ་ང་ཅིག་ཡི་གེ་འགྲོ་ཅིག་ད་ཡང་བསྐྱར་གཏེར་ལ་སྦས་རེད་འགྲོ། ཨ་ནི་ལོ་རྒྱུས་བཤད་ཡོད་ར། ཨ་ནི་ཁོང་ད་ 1891ལ་ཨ་ནི་སྐུ་གཤེགས། ཨ་ནི་ད་ག་ས་ཐུགས་རྗེ་གནང་། ད་འདི་ཐོག་མ་ཞིག་ད་འདིར་ག་རེ་རེད། གཏེར་སྟོན་གྲགས་པ་མངོན་ཤེས་ནས་འོ་འདི་ཡ་ཞིག་རྒྱུད་བཞི་གཏེར་ནས་བཏོན་ལ་ད། འོ་འདི་ག་འགྲོ་ཤོག་གཏེར་ནས་བཏོན་ལ། གཏེར་ནས་བཏོན་ལ། སྲོང་བཙན་སྒམ་པོའི་སྐབས་སུ་མ་རེད། ཁྲི་སྲོང་ལྡེ་བཙན་སྐབས་སུ་དེ་གཡུ་ཐོག་ཡོན་ཏན་མགོན་པོ་རྙིང་མ་དེ་བྱུང་ར། གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་བྱུང་ར། ཨ་ནི་བྱུང་དུས་ཁོང་གིས་ཡ་རྒྱུད་བཞི་དེ་ཕྱེད་ཀ་བྲིས། ཨ་ནི་སྦས་བཞག་ད་སྦས་གཏེར་ལ་སྦས་ཡོད་མ་ཚད། ཨ་ནི་གཏེར་ལ་སྦས་རེད་ར། གཏེར་ལ་སྦས་ཨ་ནི་རྒྱ་གར་ལ་འགྲོ་ར་རེད་ལོ་ཆ། ཡོན་ཏན་མགོན་པོ། ཨ་ནི་གཏེར་ལ་སྦས་ཡོད་ད་གཏེར་ནས་བཏོན་མཁན་ཞིག་ཡོད་ད། ཨ་ནི་བཏོན་མཁན་དེ་གྲགས་པ་མངོན་ཤེས་རེད། འདི་ར་གཏེར་ལ་ སྦས་ཏེ་བཞག་ན་པ་ཨ་འདི་ར་དུས་ཡུན་ག་ཚོད་བཞག་གཡུ་རལ་ཡོན་ཏན་དབང་པོ་ཡ་དུས་རབས་7པ་ན་བྱུང་ར། ཨ་ནི་དུས་རབས་7པ་ར། 7པ་ན་བྱུང་། ཨ་ནི་7པ་ན་གཏེར་ན་སྦས་ར། ཨ་ནི་གཏེར་སྟོན་གྲགས་པ་མངོན་ཤེས་དེ་དུས་རབས་11ན་བྱུང་ར། ཨ་ནི་11དེ་གང་།